དང་པོ་ཟེར་ཏེ། ང་ཚོ་ད་ལྟ་ས་ཡུལ་དངོས་ནས་གསེར་རྟ་བླ་བྲང་ཆེན་མོའི་ཨ་ནི་དུར་ཁྲོད་ཆེན་པོར་སླེབས་སོང་། དུར་ཁྲོད་ཀྱི་དེ་ནས་ཚུར་དེ་ད་རི་དེ་ཤ་མ་རི་ཡི་སྡོང་པོ་ཟེར་དེ་རེད། ཤེ་མ་རི་ཡི་སྡོང་པོ། འོ་དེ་ཅིག་མཇལ་རོགས་གནང་། འདི་རྣམ་པ་ལྷན་རྒྱས་ཚོ། ཤེ་མ་རི་ཡི་སྡོང་པོ། འོ་འདི། དེ་འདྲ་རེད་ད། ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ། ད་དེའི་དུག་ནག་པོ་དེ་མི་སྐྲ་རྐྱང་རྐྱང་རེད་ད། མི་སྐྲ་རྐྱང་རྐྱང་གི་བཟོས་འགྱོ། འོ་དེ་བྱས། དེ་དུག་དེ། མིའི་དབུ་སྐྲ་རྐྱང་རྐྱང་ད་ཚེ་འདས་ཀྱི་དབུ་སྐྲ། དབུ་སྐྲ་རྐྱང་རྐྱང་གི་དེ་བྱས་འགྱོ། འོ་ཡ་ད་དེ་ཨ་ཁུ་ཤོད་མདོ་ཆོས་རྒྱལ་གྱི་ཕོ་བྲང་དངོས། ཨ་ནི་འཁོར་རྣམས་ཀྱི་ཡི་གེ་སྐྱེལ་ས་གི། ཐག་གཅོད་བྱེད་སའི་ཕོ་བྲང་དེ་འོ་འདི་རེད་གསུང་གི། འོ་ད་ཁྱེད་རང་ཚོ་གཟིགས་དང་། ད་དུར་ཁྲོད་དེ་ནི་དཔེ་མ་སྲིད་པའི་དུར་ཁྲོད་རྩ་ཆེན་པོ་ཡིན་པས་མ་ཚད་ང་ཚོ་བོད་ལ་ཡང་ཐུན་མོང་མ་ཡིན་པའི་ཁྱད་ཆོས་ཁ་ཤས་ཡོད་རེད་བ། ཁ་ཤས་སྐུ་ཕུང་ཆུ་ལ་གཡུག་ཡས། ཁ་ཤས་མེ་ལ་མེ་སྲེག་བཏང་ཡས། ཁ་ཤས་ས་སྦས་བཏང་ཡས། ཁ་ཤས་ཇ་ལ་སྟེར་ཡས། དེ་འདྲའི་གི་རབ་དང་རིམ་པ་མང་པོ་ཞིག་ཡོད་རེད། དེ་ན་ནས་ད་དེ་དུར་ཁྲོད་འདི་ནི་ཨ་ནི་ང་རང་ཚོ་གི་ཕུང་པོ་དེ་ཨ་ནི་ལྔ་མཆོད་ཅིག་མ་གཏོགས་ཇ་ལ་ཡང་སྦྱིན་པ་བཏང་ཡས་ཀྱི་ཐུན་མོང་མ་ཡིན་པའི་ཁྱད་ཆོས་ལྡན་པའི་དུར་ཁྲོད་བཟང་པོ། གནས་བཟང་དུར་ཁྲོད་མཇལ་དགོས་ཡོད། ཤི་ཁར་བླ་མ་སྒོམ་དགོས་ཡོད་ཟེར་རྒྱུ་མཚན་དེ་འདྲ་རེད། བྱས་ཙང་ང་རང་ཚོ་དུར་ཁྲོད་དེ་ཚོ་མཇལ་བྱས་ད་སེམས་ལ་ཡང་ངེས་འབྱུང་གི་བསམ་པ་ལས་སྐྱེས་ནས་དཀར་ནག་ལས་འབྲས་ལ་དབྱེ་བ་ཕྱེ་བྱས་དཀར་པོའི་ལས་རྣམས་མང་ཙམ་སྒྲུབ་ཡས་ཀྱི་ཆེད་དུ་ཨ་ནི་དུར་ཁྲོད་དུ་མཇལ་བྱས་འདྲ་ཡིན། ད་དེ་ནས་ཚུར་དེ་ང་རང་ཚོ་གི་ད་བར་དོའི་དུར་ཁྲོད་ནང་གི་ཞི་བ་42དང་ཁྲོ་བ་58ཀྱི་ཨ་ནི་རྣམ་ཤེས་ཀྱི་བར་དོའི་དུར་ཁྲོད་ནང་ལོགས་ལ་དུར་དེ་འགྲམ་པ་གསོས་སོང་ནས་ཨ་ནི་སོ་སོས་སྔོན་ལ་ག་རེ་བྱས་པའི་ལས་དེ་གི་རྣམ་ཤེས་དེ་ད་ག་རང་ལ་སྐོར་ར་ཞིག་རྒྱག་ཡས་དེ་འདྲ་རེད་གསུང་གི་ཡིན། ད་དེ་ཚོ་གང་ག་ཨ་ཁུ་ཤོད་མདོ་ཆོས་རྒྱལ་གྱི་ཕོ་ཉ་རྐྱང་རྐྱང་རེད། ཕོ་ཉ། དེ་ནས་ཚུར་བྱས་ཕོ་ཉ་བཞི་དང་དེ་ནས་ཚུར་བྱས་ཕོ་ཉ་བཞི་ཡོད་རེད། ཁོ་རང་ཚོ་དེ་ཡག་པོ་མཇལ་གནང་དང་། འོ་ཡ། འོ་ད་དེ་ག་རེ་ཟེར་ན་སྐྱེས་པའི་ཁམས་འབྲས་ཚ་ན་ཡང་ཕུང་པོ་བྱ་ཡི་ཁ་ལ་འགྲོ་ཟེར་དེ་བ་དེ་རེད། ད་ཁམས་འབྲས་ག་ཚད་ཚ་ན་འདྲ་མ་བྱེད་གོ་བྱེད་18བྱས་ནས་ལས་ལྔ་མཆོད་ཅིག་མ་གཏོགས་ཨ་ནི་དུར་ཁྲོད་ཁ་ལ་ཕྱིན་བྱས་བྱ་རྒོད་ལ་སྟེར་ཡས་ཀྱི་འོ་ཕུང་པོ་དེ་འདྲ་ཅིག་ཆགས་འགྲོ་གི་ཡོད་རེད་ཟེར་བ་རེད། ད་ད་ག་ནང་བཞིན་པའི་དེ་ཁྱེད་རང་ཚོ་གཟིགས་གནང་དང་དེ་ཨ་ཁུ་ཤོད་མདོ་ཆོས་རྒྱལ་གྱི་ཨ་ནི་ཞལ་འབག་རེད་ལ། དེའི་ནང་ལོགས་ལ་ཡང་ཨ་ནི་ཐོ་ཁོམ་མང་པོ་ཅིག་མཇལ་ཡས་ཡོད་རེད། ཨ་ནི་འོ་དེ་འདྲ་རེད། ད་ང་རང་ཚོ་དེ་ཨ་ཁུ་ཤོད་མདོ་ཆོས་རྒྱལ་གྱི་ཞལ་གྱི་ནང་ལོགས་ལ་ཡོད་པའི་ཨ་ནི་མིའི་ཐོ་ཁོམ་རྐྱང་རྐྱང་རེད། ད་ཁམས་འབྲས་ག་ཚད་ཚ་ན་ལྔ་མཆོད་ཅིག་མ་གཏོགས་གང་ག་ཐོ་ཁོམ་ལ་གྱུར་པ་རེད། གང་ཡང་མེད་པ་ཆགས་པ་རེད། ད་དེ་ཀླུའི་འཇིགས་པ་ལས་སྒྲོལ་ཡས། མཐའ་སྐོར་དུ་ཀླུ་ཆེན་བརྒྱད་ལ་སོགས་པ་ཨ་འདྲ་བཞུགས་ཡོད་རེད། ཨོ་ད་ད་འདི་དངོས་སུ་ང་རང་ཚོ་ཕུང་པོ་བྱ་ལ་སྟེར་སའི་ས་ཡུལ་དངོས་འདི་རེད། ད་ཕི་ཤ་མར་མོ་སྤུངས་བཞག་འགྲོ་དེ་རེད། ལྷན་རྒྱས་བཀྲ་ཤིས་བདེ་ལེགས། ཨོ་རྣམ་པ་ལྷན་རྒྱས་ཚོ་ང་ཚོ་ད་ལྟ་ས་ཡུལ་དངོས་ནས།